བོད་ཀྱི་དུས་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་5པའི་ཕྱི་ཚེས་23དང་རེས་གཟའ་ཉི་མ་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་དམ་པའི་ཚེ་རིང་ཡིན། ལྷན་རྒྱས་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ལྷན་རྒྱས་ལ་ཞུ་ཡས་འདི་ད་ལྟའི་ཆར་རྣམ་ལྷན་རྒྱས་ཚོས་YouTube་རེད། ད་ག་ནང་བཞིན་Facebook་རེད། ཨ་ནི་ད་ག་ནང་བཞིན་སྒེར་ལ་འཕྲིན་ཐུང་བསྐུར་ནས་རེད་བ། ཨི་ཟི་རལ་དང་པེ་ལི་སི་ཐན་གྱི་དམག་འཁྲུག་གནད་དོན་འདི་ག་རེ་བྱུང་བ་རེད་ཟེར་ནས་ད་དྲི་བ་དྲིས་དང་དྲི་མུས་འདི་གི་ལེ་ཚན་འདི་དང་འབྲེལ་བ་ཡོད་རྒྱུ་ཡིན། ད་འདི་གི་བརྗོད་བྱ་དང་པོ་དེ་ཡིན་པ་ཡིན་ན་ཨི་ཟི་རལ་དང་པེ་ལི་སི་ཐན་གྱི་དམག་འཁྲུག་མཇུག་བསྡོམས་ཟེར་བ་ད་ཞི་འཇགས་བྱུང་བ་རེད། ད་འདི་གི་མཇུག་བསྡོམས་ཀྱི་གནད་དོན་བྱས། ད་འདི་གི་བྱུང་ཡས་ཀྱི་རྒྱུ་རྐྱེན་འདི་ཨུ་རུ་སུས་ཨི་ཟི་རལ་ཐོག་ཛ་དྲག་དམག་རྒྱག་ཉེན་བརྡའི་ཤུགས་རྐྱེན་ཡིན་ནམ་ཟེར་བ། ཨུ་རུ་སུ་གི་ཉེན་བརྡ་ཟེར་ནས་མི་འདུག་གནས་ཚུལ་ཅིག་བྱུང་བ་རེད། ད་འདིའི་ཤུགས་རྐྱེན་རེད་པས་བྱས། ད་ནང་བཞིན་དྲག་སྤྱོད་ས་དེ་1500ལྷག་གཏོར་རྒོལ་རེད། ཨ་ནི་མེ་ཤུགས་འཕུར་མདའ་4360ལྷག་ཨི་ཟི་རལ་ག་འཕངས་བཞག་ཡོད་གནས་ཚུལ་ལ་སོགས་པ་མདོར་བསྡུས་ནས་བཤད་པ་ཡིན་པ་ནི་གཤམ་ལ་ཞིབ་ཕྲའི་གནས་ཚུལ་ནང་ལོགས་ལ་འདས་པའི་ཉིན་གྲངས་10འི་དམག་འཁྲུག་གི་གནད་དོན་ཡོངས་སུ་རྫོགས་པ་ཅིག་མདོར་བསྡུས་བྱས་ནས་བཀོད་བཞག་གི་ཡོད། དེ་ཡིན་དུས་གཤམ་ལ་ལེ་ཚན་ཞིབ་ཕྲ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཞེས་ཞུ་བ་ཡིན། ད་འདི་རེད་བ། ད་འདས་པའི་ད་ཕྱི་ཟླ་5པའི་ཕྱི་ཚེས་10ནས་བྱས་ནས་རེད་བ། ཨ་ནི་ཕྱི་ཟླ་5པའི་ཕྱི་ཚེས་21བར་མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ནི་ཉིན་གྲངས་10ཏག་ཏག་དམག་འཁྲུག་བརྒྱབ་པ་རེད། ཕྱོགས་གཉིས་ཀྱི་བར་ལ་རེད་བ། ད་ཉིན་གྲངས་10འདིའི་ནང་ལོགས་ལ་གནས་ཚུལ་ག་རེ་ག་རེ་བྱུང་བཞག་ཟེར་ཡ་ཅིག་ཡོད་རེད་བ། འོ་འདི་རེད། ད་འདི་གི་གཡོན་ངོས་ཕྱོགས་ལ་པར་རིས་ཡོད་བཞག་རྒྱུ་དེ་ཡིན་པ་ཡིན་ན་ནི་ཨི་ཟི་རལ་གཞུང་གྲང་དམག་སྡེ་ཚན་ནས་སྤེལ་བཞག་རྒྱུ་གི་པར་རིས་རེད། ད་འདི་པར་རིས་འདི་གི་བརྗོད་དོན་རྡོག་རྡོག་ཟེར་ནས་མི་འདུག་རེད་བ། མདོར་བསྡུས་སྙིང་པོ་དེ་ཡིན་པ་ཡིན་ན་ནི་གཡས་ངོས་ཕྱོགས་ལ་ད་ལྟ་བོད་ཡིག་ཐོག་ལ་བཀོད་བཞག་ཡོད། ད་འདིའི་ནང་ལོགས་ལ་ག་རེ་གསལ་བཞག་ཟེར་ནས་ཞུས་པ་ཡིན་པ་ནི། དང་ཐོག་4360ཨ་ནི་བསྡོམས་མདའ་ཡོད་རྒྱུ་ཞིག་འདུག་བ། འདི་ཡིན་པ་ཡིན་ན་ནི་ཨི་ཟི་རལ་ཐོག་ཁྱོན་བསྡོམས་པའི་འཕུར་མདའ་4360ལྷག་འཕངས་བཞག་ཧ་མ་སི་གི་ཕྱོགས་ནས་ཟེར་བ་ལྟར་བ། ཧ་མ་སི་གིས་འཕང་རྒྱུ་ཡོད་ན་རེད། སི་རི་ཡ་ནས་འཕངས་པ་བྱུང་རེད། ལེ་པ་ནོན་ཕྱོགས་ནས་འཕངས་པ་བྱུང་རེད། ད་དེ་ནས་མར་རིམ་པས་རིམ་པས་བྱས་གནས་ཚུལ་རྒྱ་ཆེར་ཆེར་ཆེར་འགྲོ་ནས་ད་འཕུར་མདའ་མང་པོ་ཞེ་པོ་ཅིག་ག་བ་ག་ས་ནས་སླེབས་རེད་བ། མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ནི་ཨི་ཟི་རལ་གྱི་ཕྱོགས་ལ་ཁྱོན་བསྡོམས་པའི་འཕུར་མདའ་4360ལྷག་འཕངས་པའི་གནས་ཚུལ་བྱུང་བཞག་ཟེར་བ། ད་དེ་ནས་90%ཐམ་པ་ཡོད་རྒྱུ་བྱས་ན་དམར་ཐིག་སྒོར་སྒོར་ཡོད་རྒྱུ་ཞིག་འདུག་བ། འདི་ཡིན་པ་ཡིན་ན་ནི་ད་འདི་4360འདིའི་ནང་ནས་90%ཐམ་པ་ཡོངས་རྫོགས་པ་ཨི་ཟི་རལ་གྱི་ལྕགས་རྒྱ་ཕིབས་ཀྱིས་བཀག་ཐུབ་ཡོད། Iron Dome ཟེར་གྱི་འདུག་བ། Iron Dome གྱིས་བཀག་ཐུབ་ཡོད། ད་10ཐུག་ཟེར་བཞག་རྒྱུ་འདིའི་ནང་ལོགས་ནས་ཨི་ཟི་རལ་གྱི་ཁྱོན་བསྡོམས་པའི་མི་སེར་13གྱི་སྲོག་ཤོར་ཡོད་རེད། ལྷག་པར་དུ་ཧ་མ་སི་ཕྱོགས་ནས་རེད། ད་ག་ནང་བཞིན་སི་རི་ཡའི་ཕྱོགས་ནས་རེད། ཨ་ནི་ལེ་པ་ནོན་ཕྱོགས་ནས་འཕུར་མདའ་འཕངས་ཡོང་རྒྱུ་མང་པོ་ཅིག་ཡིན་པ་ཡིན་ན་ནི་ཁོ་རང་ཚོའི་ཕ་གི་ནས་འཕངས་ཨི་ཟི་རལ་གྱི་ཐོག་ལ་མ་སླེབས་སྔོན་ལ་སོ་སོའི་ས་ཁོངས་ལ་ལྷུང་འགྲོ་ཡ་ཟེར་ནས་མི་འདུག་ར། ཨ་ནི་ཡང་འཕུར་མདའ་ཁ་ཤོར་ནས་ག་བ་ག་ས་རྒྱུག་འགྲོ་གི་འདུག་སྨྱོན་པ་ནང་བཞིན། འདིའི་རིགས་བྱུང་བཞག་རྒྱུ་ཁྱོན་བསྡོམས་པའི་680ཐམ་པ་བྱུང་ཡོད། གྷ་ཟ་ནང་ལོགས་ལ་རེད་བ། འོ་འདི་བྱུང་བཞག་ད་དེ་ནས་ཚུར་ཕྱོགས་དེ་གནམ་གྲུ་ཡོད་རྒྱུ་ཞིག་འདུག་དྲག་སྤྱོད་ས་ཚིགས་1500ལྷག་གཏོར་རྒོལ། ད་འདི་ཡིན་པ་ཡིན་ན་ནི་ཨི་ཟི་རལ་གྱི་མཁའ་དམག་སྡེ་ཚན་ནས་ཨ་ནི་ཧ་མ་སི་དྲག་སྤྱོད་ཀྱི་ས་ཚིགས་ཁྱོན་བསྡོམས་པའི་1500ལྷག་ཨ་ནི་གཏོར་རྒོལ་བཏང་ཡོད། ད་འདི་ཁོང་ཚོས་ད་ལྟའི་བརྙན་པར་ནང་གསལ་བསྡད་རྒྱུ་ཡིན་པ་ནི་ཛ་དྲག་པོ་ཞེ་པོ་ཅིག་འདུག་ད་ཅིག་ཁང་པ་རེ་རེ་སྒེའུ་ཁུང་སྒེའུ་ཁུང་ནས་བྱས་ནས་རྟགས་བརྒྱབ་ནས་ཁང་པ་འདིའི་ནང་ལོགས་ནས་ག་རེ་ཡོང་གི་ཡོད། འདིའི་ནང་ལ་སུ་བསྡད་ཡོད། ག་རེ་ག་རེ་བྱེད་ཀྱི་ཡོད་ཀྱི་ཡོངས་སུ་རྫོགས་པ་རྟགས་བརྒྱབ་ནས་མཁའ་དམག་གནམ་གྲུས་ད་པིན་པོའིན་ཊི་ཟེར་གྱི་འདུག་བོད་སྐད་ལ་ཁབ་བཙུགས་བཞག་རྒྱུ་གི་ས་ཚིགས་རྟགས་བརྒྱབ་བཞག་རྒྱུ་ད་ག་རང་སྒང་ལ་གཞི་བཅོལ་ནས་གཏོར་རྒོལ་ཞེ་པོ་ཅིག་བཏང་ཡོད་ཀྱི་གནས་ཚུལ་རེད་ཤག་ད་འདིའི་གྲས་ཚང་མ་བརྙན་ཐུང་འདི་YouTube་ནང་ལ་བླུགས་པ་ཡིན་པ་ཡིན་ན་ནི་དཀའ་ངལ་འཕྲད་ཀྱི་འདུག་འདི་ལ་དོ་དམ་བྱས་ནས་དེ་ཡིན་དུས་འདི་ནང་བླུགས་ཡས་མི་འདུག་འདི་ད་ལྷན་རྒྱས་ཚོས་དྲ་རྒྱའི་སྒང་ནས་གཟིགས་ཐུབ་རེད་བསམ་གི། འོ་འདི་བྱས། ད་འདི་ནས་ཨི་ཟི་རལ་གཞུང་གིས་ཟེར་བ། ད་ལྟའི་ཧ་མ་སི་གི་དྲག་སྤྱོད་པས་ད་མེ་ཤུགས་འཕུར་མདའ་མང་པོ་ཞེ་པོ་ཅིག་འཕངས་ཡོང་གི་ཡོད་རེད་བ། འོ་འདི་ཡིན་དུས་ཙམ་པ་ལ་མེ་ཤུགས་འཕུར་མདའ་འཕངས་སའི་ས་ཚིགས་ཟེར་ནས་མི་འདུག་རེད་བ། འཕེན་ཚུགས་ཨ་ནི་ཁྱོན་བསྡོམས་པའི་675ཅིག་གཏོར་རྒོལ་བཏང་བཞག་ཡོད། ཨ་ནི་དྲག་སྤྱོད་པ་200ལྷག་བསད་ཡོད་ཟེར་ནས་རེད་བ། ད་ག་ནང་བཞིན་གྱི་ཧ་མ་སི་གི་ས་འོག་སྦུབས་ལམ་རིང་ཚད་ཁྱོན་བསྡོམས་པའི་མའིལ་60ཟེར་གྱི་འདུག་བ། མའིལ་60ཟེར་དུས་ཀི་ལོ་མི་ཊར་90ཙམ་ཟིན་ས་རེད་བ། ཁྱོན་བསྡོམས་པའི་མའིལ་60ལྷག་བྱས་བཞག་རྒྱུ་དེ་གཏོར་རྒོལ་བཏང་བཞག་ཡོད། ད་འདི་ལ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི་ལྷག་པར་དུ་ཨི་ཟི་རལ་གྱི་དམིགས་བསལ་གྱི་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བསྡད་ཡ་གནད་དོན་རེད་ཤག་འདི་གི་ཐད་ལ་ཁོང་སྡེ་ཚན་ཡན་ཆད་ནས་བྱས་ན་ལོགས་ཀ་བཟོས་ཡོང་གི། ཁྱོན་བསྡོམས་པའི་མའིལ་60ལྷག་ཡོད་བཞག་རྒྱུ་རེད་བ། ཀི་ལོ་མི་ཊར་90ལྷག་ཡོད་བཞག་རྒྱུ་གི་ས་འོག་སྦུབས་ལམ་དེ་ཡིན་པ་ཡིན་ན་ནི་ཌོ་ལར་ད་ས་ཡ་མང་པོ་འགྲོ་སོང་བཏང་ནས་ཧ་མ་སི་དྲག་སྤྱོད་ཚོགས་པས་ད་གྷ་ཟ་ནང་ལོགས་ལ་ཡོད་བཞག་རྒྱུ་གི་པེ་ལི་སི་ཐན་གྱི་མི་ཚང་ཡོད་རེད་བ། མི་ཁང་པའི་ནང་ལོགས་ནས་བྲུས་ནས་ས་འོག་ནས་བྲུས་ནས་ནི་ཁོ་ཚོའི་ཕ་གི་ནས་མེ་ཤུགས་འཕུར་མདའ་ཨི་ཟི་རལ་གྱི་ཐོག་ལ་འཕངས། འཕངས་ཟིན་པའི་རྗེས་ལ་ད་ཡིབ་ས་རེད། ད་ག་ནང་བཞིན་གྱི་མེ་ཤུགས་འཕུར་མདའ་ཉར་ས་རེད། ཨ་ནི་གསང་བའི་ངང་ནས་ཅིག་ཡིབ་ནས་བསྡད་ས་ཟེར་ནས་མི་འདུག་དེ་ནས་ཕར་འགྲོ་ཚུར་འོང་བྱེད་ཡས་ཀྱི་གསང་བའི་སྦུབས་ལམ་ཁྱོན་བསྡོམས་པའི་མའིལ་60ལྷག་ཡོད་བཞག་རྒྱུ་དེ་འདྲས་ཅིག་ཁོ་ཚོས་གསར་འཛུགས་བྱས་བཞག་རྒྱུ་གནད་དོན་རེད་ཤག་གྷ་ཛ་ནང་ལོགས་ལ། ད་འདི་ཡོངས་སུ་རྫོགས་པ་ཅིག་གཏོར་རྒོལ་བཏང་བ་ཡིན་ཟེར་ནས་རེད་བ། འོ་འདི་འདྲས་གསུངས་བསྡད་ཡས་ཀྱི་གནད་དོན་འདུག་ཟེར་ནས་ཆགས་ཀྱི། ད་འདི་རེད། ད་དེ་ནས་ད་ག་རེ་ཟེར་དགོས་རེད། ཕྱོགས་གཉིས་ཀྱི་ཞི་འཇགས་ཀྱི་གནས་ཚུལ་དེ་བྱུང་རེད་བ། ཞི་འཇགས་ཀྱི་གནས་ཚུལ་ཟེར་ནས་མི་འདུག་རེད་བ། ཞི་མཐུན་གྱི་གནས་ཚུལ་དེ་བྱུང་བ་རེད། ད་དེ་བྱུང་དགོས་ཀྱི་རྒྱུ་རྐྱེན་ཟེར་ནས་མི་འདུག་རེད་བ། འདི་ག་རེ་བྱས་པ་རེད་ཟེར་ན། ད་མང་པོ་ཅིག་གིས་གླེང་སློང་ཡོང་བསྡད་ཡ་གི་གནད་དོན་ཅིག་རིམ་པས་ཆགས་བསྡད་ཀྱི། དེ་ཡིན་པ་ཡིན་ན་ནི་དང་ཤོས་འདི་དབྱིན་ཡུལ་གྱི་བང་ཆེན་ཟེར་ནས་མི་འདུག་རེད་བ། ཨེགས་པི་རེ་སི་གསར་ཁང་གིས་སྤེལ་བཞག་རྒྱུ་གི་གནས་ཚུལ་འདི་ཡིན་པ་ཡིན་ན་ནི་ད་གནས་ཚུལ་འོག་དེ་ལ་གཟིགས་དང་རེད་བ། ལག་གཡས་ངོས་ཕྱོགས་ཡོད་བཞག་རྒྱུ་གི་གནས་ཚུལ་འོག་དེ་ཕྱི་ཟླ་5་པའི་ཕྱི་ཚེས་18་ཉིན་གང་གི་གནས་ཚུལ་རེད། ད་གསར་འགྱུར་ད་ག་རང་གི་ཁ་བྱང་ཁ་སང་ཕྱི་ཚེས་19་ལ་འགྱུར་བ་བཏང་ནས་བཀོད་པ་རེད། ད་དེ་ཨེགས་པི་རེ་སི་གིས་བཀོད་དགོས་ཡ་གི་རྒྱུ་མཚན་ཡིན་པ་ཡིན་ན་ནི་ཁོ་རང་ཚོ་འདི་འོག་ལ་གསུངས་བཞག་དེ་སྔོན་ལ་ང་ཚོའི་གསར་འགྱུར་ཁ་བྱང་འདི་ཡིན་པ་ཡིན་ན། Putin told Netanyahu Russia could declare war on Israel, war on Israel amid any Palestine rows ཅན། འདི་གི་སྐད་ཆ་བཤད་བཞག་ཡོད་རེད། ད་འདི་ཡིན་པ་ཡིན་ན་པུ་ཏིན་གྱིས་ནེ་ཐན་ཡ་ཧུ་ལ་ལབ་རེད་ཟེར་བ། ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ལབ་རེད། ང་ཚོས་ཁྱོད་ཚོ་སྒང་ལ་དམག་རྒྱག་ཡ་གི་ཨ་ནི་ཁྱབ་བསྒྲགས་བྱེད་སྲིད་པ་རེད་ཟེར་ནས་འོ་འདི་ལབ་ཡོད་རེད་ཟེར་ནས་དང་པོ་ཕྱི་ཚེས་18་ཀྱི་གསར་འགྱུར་འདི་ནས་འདི་ཐོན་པ་རེད། ད་དེ་ནས་ཕྱི་ཚེས་19འི་གསར་འགྱུར་འདི་ནས་ག་རེ་ཐོན་པ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་གོང་གི་ཚིག་འདི་འགྱུར་བ་བཏང་བ་རེད། Military clashes ཟེར་ནས་རེད་བ། ད་military clash ཟེར་ན་མ་ཟེར་ན། clash ཟེར་ན་མ་ཟེར་ན་དམག་འཁྲུག་གི་གནད་དོན་འདི་རེད། ད་འདི་གིས་ར་ཤི་ཡ་ལ་རེད་བ་དཀའ་ངལ་ག་རེ་འཕྲད་པ་རེད་ཟེར་ཡ་ཅིག་ཡོད་རེད་བ། འོ་འདི་རེད། དང་ཤོས་དྲི་བ་འདི་འདི་སླེབས་ཡོང་གི་རེད་བ། ཚང་མའི་བསམ་བློའི་ནང་ལོགས་ལ། འདི་གི་གནད་དོན་འདི་ཡིན་པ་ཡིན་ན་སི་རི་ཡ་འདྲ་བོ་ཆ་བཞག་པ་ཡིན་པ་ན་ར་ཤི་ཡ་གི་ད་ལྟའི་ཕྱི་སྡོད་དམག་སྒར་ཡོད་ས་རེད། ལྷག་པར་དུ་ཕྱི་སྡོད་དམག་སྒར་གྱི་མཁའ་དམག་སྡེ་ཚན་གྱི་ས་ཚུགས་ཟེར་ནས་མི་འདུག་རེད་བ། ས་གནས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡ་གི་གནད་དོན་རེད། ཨ་སཱད་ཀྱི་སི་རི་ཡ་གཞུང་གི་ཁོ་རང་གི་རྒྱབ་ལ་ར་ཤི་ཡ་ཡོད་བསྡད་རྒྱུ་གི་གནད་དོན་ཅིག་རེད་བ། དེ་ཡིན་དུས་ད་ལྟའི་ཆ་ལ་གྷ་ཛ་དང་ད་པེ་ལི་སི་ཐན་རེད། ཧ་མ་སི་ད་འདི་གམ་ཚང་མས་ག་རེ་ཟེར་དགོས་རེད། ཨི་ཟི་རལ་གྱི་སྒང་ལ་དྲག་རྒོལ་སྤེལ་བསྡད་ཡ་གནད་དོན་ཅིག་རེད། ད་དེ་ནས་རིམ་པས་ཅིག་དྲག་རྒོལ་འདི་གྷ་ཛ་དང་གྷ་ཛ་ཕྱོགས་ནས་གཅིག་པོ་མ་ཡིན་པ། སི་རི་ཡ་ནས་ད་ལྟ་སླེབས་པ་རེད། དེ་ནས་ལེ་པ་ནོན་ནས་སླེབས་པ་རེད། དེ་གི་གཡས་གཡོན་ཚང་མའི་རྒྱལ་ཁབ་ཚང་མའི་རྩ་ནས་སླེབས་ཡོང་དུས་ཙམ་པ་ལ་དཀའ་ངལ་ཅིག་ག་རེ་འཕྲད་ཡོང་གི་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ད་འདི་ཐེངས་མ་དང་པོ་སླེབས་རྒྱུ་དེ་ནི་མ་རེད། ད་མང་པོ་ཅིག་བརྒྱུད་ནས་ཡང་ནས་བསྐྱར་དུ་ཨི་ཟི་རལ་སྒང་སླེབས་བསྡད་རྒྱུ་གི་གནད་དོན་ཅིག་རེད། ད་འདི་སླེབས་བསྡད་རྒྱུ་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཨི་ཟི་རལ་གྱི་མཁའ་དམག་གནམ་གྲུ་སི་རི་ཡ་ནང་ལ་འཛུལ་གྱི་རེད། ལེ་པ་ནོན་ནང་ལ་འཛུལ་གྱི་རེད། ད་འདི་ཁྱིམ་མཚེས་གཡས་གཡོན་ཚང་མའི་ནང་ལོགས་ལ་སུ་བརྒྱབ་པ་ཡིན་པ་ཡིན་ན་འདི་ན་འཛུལ་རྐྱང་བྱས་ནས་ད་ག་རེ་ཟེར་དགོས་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་ཟེར་ཡ་དེ་འདྲའི་སྤྱིར་བཏང་འབྲེལ་བ་ཁོ་རང་ཡོད་མ་རེད། དེ་ཚོའི་གནས་སྟངས་སྒང་ལ། དེ་ཡིན་དུས་ཁོ་ཚོས་གཏོར་རྐྱང་བྱེད་དགོས། གཏོར་རྐྱང་བྱེད་དུས་སི་རི་ཡ་ནང་ལོགས་ལ་ར་ཤི་ཡ་གི་དམག་སྒར་དང་ཨ་ནི་མཁའ་དམག་སྡེ་ཚན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཤག་རྒྱུ་དེ་ཚོ་ལ་རྟག་པར་བདེ་འཇགས་ཀྱི་གནད་དོན་ཅིག་དཀའ་ངལ་རིམ་པས་འཕྲད་ཡོང་གི་རེད། ལྷག་པར་དུ་སི་རི་ཡ་གི་ནང་ལོགས་ལ་གཞུང་གི་གྱེན་ལངས་ཚོགས་པ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ཅིག་དྲག་སྤྱོད་པའི་གནད་དོན་ཧང་སང་ཡ་མང་པོ་རེད། ད་དེ་ཚོའི་གནད་དོན་དེ་ཡོངས་སུ་རྫོགས་པ་ཅིག་ཐུག་པ་དཀྲུག་དཀྲུག་ནང་བཞིན་ཅིག་དཀྲུགས་པ་ཡིན་པ་ཡིན་ན་ནི་ར་ཤི་ཡ་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཡོང་གི་ཡོད་རྒྱུ་གི་གནས་ཚུལ་རེད་བ། འདི་བྱས། ད་གཉིས་ནས་ད་ལྟ་རིམ་པས་བྱས་ནས་གཟིགས་པ་ཡིན་པ་ཡིན་ན་ནི་ད་ལྟ་དབྱིན་ཡིག་ནང་ལ་ཡོད་རྒྱུ་དེ་གཟིགས་དང་རེད་བ། འདི་ནང་ལ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཁོ་རང་གིས་པུ་ཏིན་ལ་སྐད་ཆ་བཤད་པ་རེད། སྐད་ཆ་བཤད་བཞག་རྒྱུ་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཁོ་ཚོའི་བར་གྱི་གནད་དོན་ཟེར་ནས་མི་འདུག་དཀའ་ཚེགས་ཀྱི་གནད་དོན་འདི་ཡོང་དང་ཡོང་མུས་རེད། ད་འདས་པའི་གནས་སྟངས་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ནི་རྟག་པར་ཟླ་བ་ཁ་ཤས་ཁ་ཤས་ནང་ལོགས་ལ་དམག་འཁྲུག་གི་གདོང་ཐུག་དེ་མ་ཡོང་ཡ་གི་ཆེད་དུ་རྟག་པར་ཐུག་འཕྲད་བྱེད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་ཐེངས་མ་བཞི་ཙམ་ཅིག་ཨ་ནི་ཕྱོགས་གཉིས་ཀྱི་བར་ལ་གདོང་ཐུག་བྱུང་འགྲོ་བྱུང་འགྲོ་བྱུང་སོང་། We have four times come close to collision ཟེར་དུས་ཙམ་པ་ལ་གདོང་ཐུག་བྱུང་འགྲོ་བྱས་སོང་། དེ་རེད། དེ་ནས་ཅིག་ད་ག་ནང་བཞིན་ཁོང་ཚོས་སི་རི་ཡ་གི་ཐོག་ལ་ཨི་ཟི་རལ་གྱི་མཁའ་དམག་གི་དྲག་རྒོལ་སྤེལ་ཡོང་དུས་ཙམ་པ་ལ་ཨུ་རུ་སུའི་མཁའ་དམག་སྡེ་ཚན་སྒང་ལ་ཡིན་པ་ཡིན་ན་ནི་གདོང་ཐུག་རྒྱག་འགྲོ་བྱེད་རྒྱུ་གི་ཐེངས་མ་མང་པོའི་གནས་ཚུལ་དེ་འདྲ་བྱས་ནས་བྱུང་བ་རེད་ཟེར་ནས། ད་འདི་ཡིན་དུས་ཙམ་པ་མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ཨི་ཟི་རལ་གྱིས་རེད་བ་སི་རི་ཡ་སྒང་ལ་དྲག་རྒོལ་ཟེར་ནས་མི་འདུག་རེད་བ། ཡ་ལན་སློག་པའི་སྐབས་སུ་རྟག་པར་ཨ་ནི་ཨུ་རུ་སུ་ལ་བདེ་འཇགས་ཀྱི་དཀའ་ངལ་ཅིག་རིམ་པས་བཟོས་ཡོང་ཡ་གི་གནད་དོན་རེད། ད་ཕྱོགས་གཞན་པ་ཅིག་ནས་ཆ་བཞག་པ་ཡིན་པ་ཡིན་ན་ནི་སྤྱིར་བཏང་ག་རེ་ཟེར་དགོས་རེད། པུ་ཏིན་དང་ནེ་ཐན་ཡ་ཧུ་ཁོ་རང་གཉིས་ཀ་གི་འབྲེལ་བ་དེ་ཡག་པོ་ཡོད་ཤག་རྒྱུ་གི་གནས་ཚུལ་ཅིག་རིམ་པས་ཐོན་ཡོང་གི་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ལ་ཨི་ཟི་རལ་གྱིས་རྟག་པར་ད་ལྟའི་སི་རི་ཡ་ནང་ལོགས་ལ་ཧེ་ཟ་བུ་ལ་དང་མང་པོ་འབྱོར་བ་དེ་ཚོ་སྒང་ལ་དྲག་རྒོལ་སྤེལ་ཡོང་དུས་ཙམ་པ་ལ་རྟག་པར་ཨུ་རུ་སུ་སུན་པོ་བཟོ་ཡ་ནི་གཡོལ་ཡ་རེད། ད་ག་ནང་བཞིན་ཨུ་རུ་སུ་གི་ཉེ་འཁོར་ལ་བདེ་འཇགས་ཀྱི་གནད་དོན་ལ་དཀའ་ངལ་བཟོ་ཡ་ལ་སོགས་པ་ཅིག་གཡོལ་ཡ་གི་ཐབས་ཤེས་བཏང་བསྡད་རྒྱུ་གི་གནད་དོན་ཅིག་ཆགས་བསྡད་ཡ་རེད་ཤག་ད་གནས་ཚུལ་མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ནི་ཨུ་རུ་སུ་གི་ཁ་པར་བརྒྱུད་ནས་རེད་བ། སྲིད་འཛིན་པུ་ཏིན་ཨུ་རུ་སུ་གི་སྲིད་འཛིན་པུ་ཏིན་གྱི་ཁ་པར་བརྒྱུད་ནས་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་སྐད་ཆ་ནན་ཏན་ཅིག་བཤད་བཞག་རྒྱུ་གི་གནས་ཚུལ་ཅིག་རིམ་པས་ཐོན་ཡོད་ཡ་གི་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཟེར་ནས་ཞུ་ཡ་ཡིན། ལྷག་པར་དུ་པུ་ཏིན་གྱིས་ཡིན་པ་ཡིན་ན་ནི་ད་ཁྱེད་རང་ཚོ་མུ་མཐུད་ནས་དེ་འདྲ་བྱས་པ་ཡིན་པ་ཡིན་ན་ནི་ང་ཚོ་དམག་ཤོར་གི་རེད་ད་ཟེར་གི་སྐད་ཆ་དེ་བཤད་བཞག་རྒྱུ་དངོས་ཡོད་གནས་ཚུལ་རེད་ཤག་ཟེར་ནས་གནད་དོན་འདི་རེད། ད་དེ་ནས་ད་མཐའ་མའི་གནད་དོན་དེ་ཕྱོགས་གཉིས་ཀྱི་ཞི་འཇགས་མོས་མཐུན་བྱུང་རེད་བ། ཕྱོགས་གཉིས་ཀྱི་ཞི་འཇགས་མོས་མཐུན་བྱུང་ནས་ད་ཡང་བསྐྱར་ཞི་འཇགས་མོས་མཐུན་བྱུང་ཚར་བའི་རྗེས་ལ་ ད་དུང་ཡང་ཅིག་ཁོང་ཚོས་ཨ་ལག་ས་མོ་སི་ཟེར་འདུག་ཨ་ལག་ས་མ་ཇིད། ཁོང་ཚོའི་ཁ་ཆེའི་ལྷ་ཁང་ད་སྐད་གྲགས་ཆེན་པོ་ཁ་སང་དང་ཤོས་གནས་ཚུལ་ལྷག་སའི་རྒྱུ་རྐྱེན་དེ་དེ་ཡང་རེད་བ། ཨ་ལག་ས་མ་ཇིད་ནང་ལོགས་ལ་ཨི་ཟི་རལ་གྱི་དམག་མི་འཛུལ་ནས་སྨོན་ལམ་རྒྱག་མཁན་རེད་འདུག་བ། ཆོས་དང་ཞལ་འདོན་བྱས་བསྡད་མཁན་དེ་ཚོའི་སྒང་ལ་གདོང་ཐུག་སྤེལ་ཡ་ལ་སོགས་པའི་གནས་ཚུལ་དེ་བྱུང་ནས་ཧ་མ་སི་གིས་མེ་ཤུགས་འཕུར་མདེལ་དྲག་རྒོལ་སྤེལ་ཡ་དེ་འགོ་བཙུགས་རེད་བ། ད་བསྐྱར་དུ་ཞི་འཇགས་མོས་མཐུན་བྱུང་ཚར་བའི་རྗེས་ལ་ཡང་བསྐྱར་ཨི་ཟི་རལ་གྱི་དམག་མི་དང་ཉེན་རྟོག་པ་འདི་ནང་ལོགས་ལ་རྒྱུགས་ནས་ཨ་ནི་མི་སེར་ལ་གདོང་ཐུག་བཏང་ཡ་རེད། ལྷག་པར་དུ་སྨོན་ལམ་བརྒྱབ་བསྡད་མཁན་གཏོར་རྒོལ་བཏང་ཡ་ལ་སོགས་པ་ཅིག་ཉེས་རྡུང་བཏང་ཡ་ལ་སོགས་པའི་གནས་ཚུལ་ཅིག་ཚང་མ་ཅིག་ཡང་བསྐྱར་དུ་བྱུང་བ་རེད། འདི་ག་རེ་བྱས་ནས་བྱུང་བ་རེད་ཟེར་ཏེ་དེ་རེད། ད་འདི་དེ་ག་ད་ཧིན་རྡུ་གསར་ཁང་གི་གསར་འགྱུར་གྱི་ངོ་ཤོག་ཅིག་རེད། འདི་ནང་ལོགས་གསལ་བསྡད་རྒྱུ་དེ་ཡིན་པ་ཡིན་ན་ནི་ཁྱོན་བསྡོམས་པའི་ཉིན་གྲངས་11གི་ད་དམག་འབྱོར་བ་ད་ཁ་སང་ཕྱི་ཚེས་21བརྩིས་པ་ཡིན་པ་ཡིན་ན་ཉིན་གྲངས་11ཆགས་ཡོད་རེད་བ། ཕྱི་འདི་གི་དམག་འཁྲུག་འདི་མཐའ་མ་དེ་ལ་ད་ཨི་ཇིབ་ཀྱིས་བར་འདུམ་བྱས་ནས། ཨི་ཇིབ་སྤྱིར་བཏང་སྔོན་མ་ཡིན་པ་ཡིན་ན་ནི་ཨི་ཟི་རལ་དང་དམག་རྒྱག་བསྡད་མཁན་གྱི་ག་རེ་ཟེར་དགོས་རེད། ཐུར་རྒོལ་བྱེད་མཁན་གྱི་ལྟེ་བ་ཅིག་རེད། ད་ཕྱིས་སུ་ཨོ་བྷ་མ་སླེབས་དུས་ཨི་ཇིབ་མཉམ་དུ་ཨ་རིའི་གཞུང་གི་འབྲེལ་བ་དེ་ཡག་རུ་ཕྱིན་པ་རེད། དེ་ནས་ཅིག་ཨི་ཇིབ་ཀྱི་ག་རེ་ཟེར་དགོས་རེད། ཨི་ཟི་རལ་གྱི་ལྟ་སྟངས་དེ་ཡིན་པ་ཡིན་ན་རིམ་པས་འགྱུར་བ་འགྲོ་བསྡད་ཡག་གི་དངོས་ཡོད་གནས་ཚུལ་ཅིག་ཆགས་པ་རེད། ད་ད་ལྟའི་འདི་ལ་ཆ་མཚོན་པ་ཡིན་པ་ཡིན་ན་ནི་ཨི་ཇིབ་ཀྱིས་ཧ་མ་སི་དང་ཨི་ཟི་རལ་གཞུང་བར་ལ་འབྲེལ་བ་བྱས་ནས་རེད་བ། བར་འདུམ་བྱས་ནས་ཨ་ནི་ཁ་སང་རེས་གཟའ་ཕུར་བུའི་མཚན་མོ་ལ་ཡང་ཕྱོགས་གཉིས་ཀྱི་ཞི་འཇགས་གནས་ཚུལ་འདི་ཐག་གཅོད་བྱུང་བ་རེད་ཟེར། ད་གནས་ཚུལ་འདི་ཐག་གཅོད་བྱུང་བ་རེད། ཕྱོགས་གཉིས་ཀས་ཅིག་ད་ག་རེ་ཟེར་དགོས་རེད། བཀྲ་ཤིས་བདེ་ལེགས། ད་ང་ཚོས་བྱས་ཚང་མ་བྱས་ཚར། ད་ང་ཚོས་མཚམས་བཞག་གི་ཡིན་ཟེར་ནས་ཁས་ལེན་བྱས་པ། ད་ཕྱི་ཚེས་22ཀྱི་ད་ཕྱི་ཚེས་22ཀྱི་གནས་ཚུལ་འདི་འོག་ལ་ད་ལྟའི་ཨེ་སོ་སི་ཨེ་ཊེཌ་པི་རེ་སི་ཟེར་གྱི་འདུག་བ། AP གསར་ཁང་འདི་མིན་ན་ཨ་རིའི་རང་དབང་ཅན་གྱི་གསར་ཁང་གི་སྡེ་ཚན་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་ལྟ་འཛམ་བུ་གླིང་ནང་ལོགས་འདི་གི་གསར་འགྱུར་གྱི་པར་རིས་འདིའི་ནང་ལོགས་གཟིགས་དང་། ད་འདིའི་ནང་ལོགས་ལ་ག་རེ་གནང་དགོས་རེད་ཟེར་ནས་ཞུས་པ་ཡིན་ན། ད་པེ་ལི་སི་ཐན་ནི་དེ་ཚོ་རྦད་དེ་ད་ག་རེ་ཟེར་དགོས་རེད། ད་ཁང་པའི་ཡུ་བ་ཐོག་གང་འདུག་བ། ད་ག་བ་ག་ས་འཛེགས་ནས་ད་ང་ཚོ་ཐོབ་སོང་ཟེར་ནས། ད་རེས་ཀྱི་རྒྱལ་ཁ་དེ་དམག་འཁྲུག་གི་རྒྱལ་ཁ་དེ་ང་ཚོ་ཐོབ་སོང་ཟེར་ནས་ཁོ་ཚོས་དགའ་སྟོན་ཤུགས་ཆེན་པོ་ཞེ་པོ་ཅིག་དེ་འདྲ་བྱས་ནས་གནང་ཤག་ད་དགའ་སྟོན་བྱེད་ཡོང་ཡོད་བརྒྱུད་རིམ་འདིའི་ནང་ལོགས་ལ་ད་རིམ་པས་ཅིག་ཨི་ཟི་རལ་གྱི་དམག་མི་ལ་གདོང་ཐུག་བྱུང་ཡ་ལ་སོགས་པ་ཅིག་ཚིག་ངན་བརྗོད་ཡ་ལ་སོགས་པ། ཨ་ནི་ཕྱོགས་གཉིས་ཀྱི་བར་དུ་ཅིག་ཨི་ཟི་རལ་གྱིས་ཟེར་ན་ང་ཚོ་ཐོབ་ཡིན་ཟེར་གྱི་རེད། ཨ་ནི་ཕ་ལི་སི་ཐན་གྱིས་མེད་ན་ཁོ་ཚོ་ཐོབ་ཡིན་ཟེར་གྱི་རེད། དེའི་བར་ལ་མ་འགྲིག་པའི་གནད་དོན་ཅིག་རིམ་པས་ཡོང་ཡ་གི་གནས་ཚུལ་རེད་ཤག་ད་དེའི་ཐུ་ཕྱོགས་ཀྱི་པར་རིས་དེ་ཡིན་པ་ཡིན་ན་ནི་ད་ལྟའི་མེར་སྒྱོགས་སྒང་ལ་བསྡད་བསྡད་རྒྱུ་དེ་ཡིན་པ་ཡིན་ན་ནི་ཨི་ཟི་རལ་གྱི་དམག་མི་ཅིག་རེད། འདི་ད་དམག་འཁྲུག་ཞི་འཇགས་བྱུང་ཟིན་པའི་རྗེས་ལ་ད་དེ་གི་མེར་སྒྱོགས་དེ་ཚང་མ་གྷ་ཟ་ཕྱོགས་ལ་ཁ་སྒྲིག་བསྡད་རྒྱུ་གི་མེར་སྒྱོགས་རེད། ད་འདི་སྒང་ལ་ད་ལྟའི་ཨི་ཟི་རལ་གྱི་དམག་མི་ཅིག་འདུག་བྱས་ནས་ངལ་གསོ་བརྒྱབ་བསྡད་རྒྱུ་གི་པར་རིས་ཟེར་ན་མི་འདུག་འདི་རེད། ད་འདིའི་པར་རིས་དེ་ཡིན་པ་ཡིན་ན་ནི་ད་པེ་ལི་སི་ཐན་དེ་ཚོ་གྷ་ཟ་ནས་པེ་ལི་སི་ཐན་ནི་མི་དེ་ཚོ་གྷ་ཟ་ནས་བྲོས་རེད་པ། ད་བྲོས་ནས་ད་ཁ་སང་གི་དམག་འཁྲུག་དེ་མཇུག་སྒྲིལ་བའི་རྗེས་ལ་རེས་གཟའ་པ་སངས་ཉིན་ཀ་ལ་ཚུར་ལོག་བཞིན་པའི་རྣམ་པ་ཅིག་རེད། ད་མཐའ་མའི་ཨ་ནི་ག་རེ་ཟེར་དགོས་རེད། ཁ་ཆེའི་ལྷ་ཁང་ནང་དུ་མཇུག་མཐའི་མེ་མདའི་འུར་སྐུལ་ཟེར་ནས་མི་འདུག་རེད། འདིའི་ནང་ལོགས་ཀྱི་གནས་ཚུལ་འདི་ད་གོང་ལ་ཞུས་པ་ནང་བཞིན་བྱས་ན་ཁོ་ཚོའི་དགའ་སྟོན་ཟེར་ནས་མི་འདུག་རེད་བ། ད་རྦད་དེ་མཛད་སྒོ་ཞེ་པོ་ཅིག་བྱས་ནས་ད་རྦད་ཚང་མས་ཞེ་པོ་ཅིག་འཁྲབ་ནས་ད་ང་ཚོ་ཐོབ་སོང་ཟེར་ནས་ད་རྒྱལ་ཁ་ཐོབ་སོང་། ད་རེས་ཨི་ཟི་རལ་ཤོར་སོང་ཟེར་ནས་རྦད་དེ་སྤྲོ་སྐྱིད་ཞེ་པོ་ཅིག་བཏང་གནང་ཤག་ད་འདིའི་གནས་ཚུལ་འདི་བྱུང་བའི་བར་ནས་ད་ཁོ་ཚོའི་མི་མང་དང་ཨི་ཟི་རལ་གྱི་ཉེན་རྟོག་པ་དང་དམག་མི་བར་ལ་གདོང་ཐུག་བྱུང་བའི་གནས་ཚུལ་ལྷག་པ་རེད། ད་འདི་ཨ་ལག་ས་མ་ཇིད་ཁོ་རང་རེད། ཨ་ལག་ས་གི་ཁ་ཆེའི་ལྷ་ཁང་ད་འདི་འཛམ་གླིང་ཁོ་རང་ནང་ལ་ཁ་ཆེའི་གནས་ཆེན་ཨང་གསུམ་པ་དེ་ཆགས་བསྡད་ཀྱི་འདུག་བ། ད་འདིའི་ཉིན་མོ་དེ་གནད་དོན་ཟེར་ནས་མི་འདུག་བ། གདོང་ཐུག་གི་དཀའ་ངལ་དེ་འཕྲད་ཡོང་དུས་ཙམ་པ་ལ་ད་ཡང་བསྐྱར་གདོང་རེད་ཁོ་ཚོས། ཨི་ཟི་རལ་གྱི་དམག་མི་རེད་བ། ད་འདི་པེ་ལི་སི་ཐན་ནི་དེ་ཚོ་གདོང་ནས་ད་ཁོ་ཚོ་ཡང་བསྐྱར་དེའི་ལྷ་ཁང་ནང་བྲོས། ལྷ་ཁང་ནང་བྲོས་པས་མ་ཚད་ལྷ་ཁང་གི་མཇུག་ལ་མདེལ་ཤ་བཏང་ནས་ལྷ་ཁང་ནང་ལོགས་སླེབས་ནས་གཏོར་ཡ་གཏོར། ད་ག་ནང་བཞིན་གྱི་ཅིག་མེ་མདའ་བརྒྱབ་ནས་མི་བསད་པའི་གནས་ཚུལ་དེ་འདྲ་བྱུང་མི་འདུག་ཡིན་པ་ཡིན་ན་ནི་མི་20ལྷག་རྨས་སྐྱོན་ཕོག་པའི་གནས་ཚུལ་ཟེར་ནས་མི་འདུག་བ། དྲག་པོའི་གདོང་ཐུག་ནས་ཡིད་ཚིམ་པ་ཅིག་ཁོ་རང་ཚོས་ད་ཁོ་རང་ཚོའི་བསམ་དོན་ནང་བཞིན་བྱས་ནས་བྱས་བཞག་ཡོད་ཀྱི་གནས་ཚུལ་ཅིག་རིམ་པས་ཐོན་ཡོང་གི། ད་འདི་ཡིན་པ་ཡིན་ན་ནི་ག་རེ་ཟེར་དགོས་རེད། གནས་སྟངས་དངོས་ཀྱི་པར་རིས་ཅིག་ཆགས་བསྡད་ཡོད་ཀྱི་གནད་དོན་རེད། ད་འདི་པར་དེ་ཡིན་ཚང་མ་BBCགསར་ཁང་གི་པར་རེད། འོ་འདུག་སེ་བྱས་རེད་བ། ད་དེ་རིང་གི་ལེ་ཚན་འདི་ཞུ་མཚམས་ད་ག་རང་བཞག་ཡ་ཡིན། ཨ་ནི་ལྷན་རྒྱས་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། སླེབས་མ་མཇལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།